ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སོགས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་ཙམ་པ་ད། དེ་རིང་འཛམ་གླིང་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་ལྟ་བ་ཡིན་ན། ད་ར་ཤི་ཡ་གི་ཡོངས་ཁྱབ་ཡང་ན་ཁོ་རང་ཚོ་གཞུང་འབྲེལ་རང་གི་ད་ཐད་ཀར་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་མཚམས་འཇོག་དང་འབྲེལ་བའི་ཨ་མི་རི་ཀ་དང་ཡུ་ཁུ་རེན་གཉིས་བར་ལ་ད་ཞབས་ཞུ་གི་གྲོས་མཐུན་མཐའ་མ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡོད་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་དེའི་གི་ཐོག་ལ་ར་ཤི་ཡ་གི་ངོས་ལེན་མ་ཡོད་པ་གི་ཡོངས་གྲགས་ཀྱི་དགག་ལན་སྤྲད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་གནས་ཚུལ་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཤོད་ཀྱི་ཡིན། ད་དེ་རིང་ཕྱི་ཟླ་དང་པོའི་གི་ཚེས་པ་9ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། གོང་ཞུས་ད་ཨ་མི་རི་ཀ་དང་ཡུ་ཁུ་རེན་གཉིས་ཀྱིས་ད་ཞབས་ཞུ་ཞེས་པའི་གི་ཆེས་མཐའ་མའི་གི་ཞི་འགྲིག་གྲོས་འཆར་དེ་ལ་ད་ར་ཤི་ཡ་གི་ཡོངས་གྲགས་ཐོག་ནས་ངོས་ལེན་བྱས་མེད་པའི་གི་གནས་ཚུལ་ཅིག་སྤེལ་བ་ཟེར་གི་རེད་པ། དེ་འདྲ་ཅིག་གནས་ཚུལ་རེད་དེ་ཤག་དེ་འདྲ་ཡིན་ན་ད་ཉི་མ་ཁ་ཤས་གོང་ནས་ཧྥ་རན་སི་དང་དབྱིན་ཇི་རྒྱལ་ཁབ་དེ་བཞིན་གྱི་ཡུ་ཁུ་རེན་རྒྱལ་ཁབ་གསུམ་བར་ལ། ད་ཕི་ནང་ནས་ཡུ་ཁུ་རེན་ནང་ལོགས་ལ་ཧྥ་རན་སི་དང་དབྱིན་ཇི་རྒྱལ་ཁབ་གཉིས་ཀྱི་དམག་མི་སྟོང་ཕྲག་མང་པོ་འགྲེམས་འཇོག་བྱེད་རྒྱུ་གི་དམིགས་བསལ་ཁོ་རང་ཚོ་བར་ལ་གྲོས་མཐུན་ཅིག་བཞག་ཡོད་པ་རེད། དེ་འདྲ་ཡིན་ན་གཙོ་བོ་ད་ཡུ་ཁུ་རེན་ནང་ལོགས་ལ་དམག་འཁྲུག་མཚམས་འཇོག་གི་རྗེས་ལ་ཟེར་ཡ་ཅིག་ཡོད་རེད་པ། ད་དེའི་གི་གཞུག་གུ་ལ་ཨ་ནི་གི་ར་ཤི་ཡ་གི་ཡོངས་གྲགས་ཀྱི་ད་དགག་ལན་དེ་སྤྲད་ཡོད་པ་ཟེར་གི་རེད་པ། དགག་ལན་ཟེར་ན་ད་ཞབས་ཞུ་ཞེས་པའི་གི་གྲོས་འཆར་དོན་ཚན་20ཡོད་བསྡད་པ་དེ་ཁས་ལེན་མ་བྱས་པའི་གི་ད་ཡོངས་གྲགས་ཀྱི་ཁོ་རང་ཚོ་གི་སྲིད་གཞུང་གི་བསྒྲགས་གཏམ་སྤེལ་བའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་དུས་ཙམ་པ་ད་རྣམ་པ་ཚོ་གི་མཁྱེན་གསལ་ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་ཞི་འགྲིག་འོང་རྒྱུ་དེ་འདྲ་གཙོ་བོ་སྣེ་ཁྲིད་མཁན་དེ་ཨ་མི་རི་ཀ་རེད་བསྡད་པ་དང་། མ་ཟད་པའི་གི་དེའི་གི་ཐོག་དང་པོ་ནི་གི་ཁོ་གཉིས་བར་གྱི་ཞི་འགྲིག་གྲོས་འཆར་འདི་འདྲ་ཡིན་ན། ཨ་མི་རི་ཀ་དང་ར་ཤི་ཡ་གཉིས་བར་ལ་གསང་བའི་གི་ཐོག་ནས་ལས་ཀ་ལས་ནས་ཨ་ནི་དོན་ཚན་28ཡོད་པ་ཅིག་དེ་འདྲ་ཆགས་བསྡད་ཡོད་རེད། ད་དེ་ཚོ་ནང་ལོགས་ལ་མར་ཞིབ་ལྟ་བྱེད་ཡོང་དུས། ཚང་མ་དེ་ཡོངས་ཁྱབ་ཀྱི་ཐོག་ནས་སྤེལ་བ་ཅིག་དང་། ཨ་ནི་ཕྱི་གསལ་ནང་གསལ་ཅིག་བཟོས་ཡོད་མ་རེད་དེ། ཡིན་པ་ཡིན་ནའི་དེའི་ནང་ལོགས་ནས་གནས་ཚུལ་ཟེར་ན་རེད། དོན་ཚན་ཕལ་ཆེ་བ་དེ་ར་ཤི་ཡ་ལ་དགོས་པའི་གི་ཆ་རྐྱེན་འདྲ་རྐྱང་རྐྱང་རེད་མ་གཏོགས་པའི་གི་ཨ་ནི་ཅིག་དྲང་བདེན་དང་དངོས་ཡོད་གནས་ཚུལ་ལ་བལྟས་ནས་ཨ་མི་རི་ཀ་གི་བར་འདུམ་བྱེད་རྒྱུ་དེ་མེད་པ་ཅིག་གསལ་པོ་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་པའི་གི་རྒྱུ་མཚན་དེ་ག་རེ་རེད་ཟེར་ཙམ་པ། རྗེས་ལ་ཨ་ནི་ཁོ་གཉིས་བར་ལ་བཞག་པའི་གི་ད་གསང་བའི་གི་ཐོག་ནས་བཞག་པའི་གི་དོན་ཚན་28ཅན་དེ་ཨ་ནི་གསང་བ་ཕྱི་ལ་ཤོར་ནས། དེ་རྗེས་ལ་ཨ་མི་རི་ཀ་དང་ཡུ་ཁུ་རེན་གྱི་སྐུ་ཚབ་དེ་ཚོ་ཐུག་རྒྱུ་ཕར་ཚུར་སྐད་ཆ་བཤད་རྒྱུ་དེ་འདྲ་གི་ཐོག་ནས། མཐའ་མ་དེ་ལ་རིམ་པ་མང་པོ་བརྒྱུད་ནས་ཞབས་ཞུ་ཐེངས་མ་མང་པོ་བྱས་ནས་གྲོས་འཆར་འདི་ལ། དེ་ནས་མཐའ་མ་དེ་ལ་དོན་ཚན་20མ་གཏོགས་མེད་པའི་ཆགས་སོང་བ་དེ་འདྲ་རེད། དེ་ནང་ལོགས་ནས་མང་པོ་ཅིག་ཨ་ནི་ར་ཤི་ཡ་གི་དེ་སྔོན་ཆ་རྐྱེན་བཏོན་པ་ཅིག་མེད་པ་བཟོ་རྒྱུ་དང་ཡུ་ཁུ་རེན་ཕྱོགས་ལ་ཚུར་ཨ་ནི་ཅིག་དོན་ཚན་མང་པོ་ཅིག་ལོག་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ། མཐའ་མ་དེ་ལ་ད་གང་ལྟར་ཞབས་ཞུ་ཞེས་པའི་གི་དོན་ཚན་20ཆགས་སོང་བ་དེ་འདྲ་ཅིག་རེད་ནི་ལ་རེད། དེ་ཡིན་ཙམ་པ་ད་དེའི་གི་ཐོག་ནས་ལྟ་འོང་དུས། ཨ་ནི་ཅིག་སྔོན་མ་ར་ཤི་ཡ་དང་ཨ་མི་རི་ཀ་གཉིས་བར་གསང་བའི་ཐོག་ནས་བཞག་བསྡད་པ་དེ། གཙོ་བོ་དེ་ར་ཤི་ཡ་གི་འདོད་པ་སྐོང་ཆེད་ཨ་མི་རི་ཀ་གི་ཨ་ནི་ཡུ་ཁུ་རེན་དེ་ཕར་དངོས་གནས་དྲང་གནས་ཁོ་རང་ཚོ་གི་མིང་དང་ཁེ་བཟང་གི་ཆེད་དུ་བཙོང་ཡག་གི་འཆར་གཞི་དཔེ་མི་སྲིད་ཀྱི་ཇུས་ངན་དྲང་མོ་ཅིག་བཏིང་ཡོད་པ་ཡོངས་གྲགས་རེད་བསྡད་པ་དེ་འདྲ་ཅིག་རེད། རེད་དེ་ད་དེ་གི་རྗེས་ལ་ནི་ཞབས་ཞུ་མང་པོ་ཞིག་མཐའ་མ་ནི་དོན་ཚན་20ཅིག་ལ་བཟོས་ནས། ད་དེའི་གི་ཐོག་ནས་ཨ་ནི་ཅིག་ཆི་ཟེར་གི་རེད་གོ་ཅིག་ད་དམག་འཁྲུག་མཚམས་འཇོག་འོང་ཐབས་ལ་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕ་དེ་གི་ཡིན་ན། ད་ཞི་འགྲིག་མཚམས་འཇོག་འོང་རྒྱུ་ལ་ཧ་ལས་པ་གི་ཐག་ཉེ་བོ། ཧ་ལམ་མ་སོང་ན་2025མཇུག་མ་རྫོགས་པའི་སྔོན་ལ་ཡོང་རྒྱུ་ཡིན་པའི་གི་ཁོ་གི་དཔེ་དེ་བཀའ་རྒྱ་ཞེ་པོ་ཨ་འདྲ་འོ་འདྲ་བྱས་ནས་བཤད་བསྡད་པ་དེ་ང་ཚོ་ཚང་མ་གི་མཐོང་མཐོང་རིག་རིག་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཡིན་པ་ཡིན་ནའི་ད་ཁོ་གི་སྐད་ཆ་ཨ་འདྲ་འོ་འདྲ་ག་ཚོད་བརྒྱབ་ན་རེད་མ་བརྒྱབ་ན་རེད། གང་ལྟར་ཨ་ནི་ར་ཤི་ཡ་གི་ད་དེ་ལ་ངོས་ལེན་བྱས་མེད་པའི་གི་ཡོངས་ཁྱབ་ཀྱི་བསྒྲགས་གཏམ་སྤེལ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད། སྤྱིར་བཏང་གི་དེ་ཐེངས་མ་དང་པོ་ཨ་མི་རི་ཀར་མགོ་སྐོར་གཏོང་རྒྱུ་དང་ཅིག་ར་ཤི་ཡ་གི་ངོས་ལེན་མ་བྱས་པ་གི་གནས་སྟངས་འདི་ཆེས་ཐོག་མ་འདྲ་ཅིག་ཨེ་རེད་ཟེར་ན་མ་ཡིན་པ། སྔོན་མ་ནས་ཌོ་ནལ་ཊམ་ཕ་རྦད་དེ་པུ་ཏིན་ཐུག་ནས་དངོས་སུ་ཐུག་ན་དམག་འཁྲུག་མཇུག་སྒྲིལ་རྒྱུ་ལ་ཨ་ནི་ཅིག་ཐེ་ཚོམ་མེད་པའི་ཁོ་རང་གི་ད་ཆི་ཟེར་གི་རེད་གོ་ཅིག་ཡིད་ཆེས་འདྲ་ཞེ་པོ་བྱས་ནས་འགྲོ་ག་བྱས་རེད་དེ། མཐའ་མ་དེ་ལ་ཨ་ནི་ཅིག་དེ་ལས་ལྡོག་སྟེ་ཁོ་རང་མགོ་སྐོར་རང་འདྲ་ཅིག་གཏོང་། ཨ་ནི་དམག་འཁྲུག་མཚམས་འཇོག་བྱེད་རྒྱུ་དེ་ཚོ་རྦད་དེ་ཁོ་རང་མ་ཡོང་བ་ཆགས་ནས། དེའི་གི་རྗེས་ལ་དེ་སྔོན་ཨ་མི་རི་ཀ་གི་ར་ཤི་ཡ་གི་ཐོག་ལ་སྲིད་ཇུས་འཇམ་པོ་འདྲ་འཛིན་བསྡད་རྒྱུ་དེ་ཡང་མཁྲེགས་པོ་འདྲ་ཅིག་འཛིན་ག་བྱས་སོང་བ། དེ་རྗེས་ལ་ར་ཤི་ཡ་གི་ཚུར་ངན་པ་འདྲ་ཅིག་བྱས་ཡོང་དུས་ནི་ཡང་ཌོ་ནལ་ཊམ་ཕ་གི་སྲིད་ཇུས་དེ་མར་འཇམ་རུ་འགྲོ་བའི་གི་གང་ལྟར་དེ་འདྲའི་གི་གནས་ཚུལ་མགོ་སྐོར་དང་དཔེ་ལས་ཡང་ན་གཡོ་སྒྱུ་མང་པོ་ཅིག་གི་འོག་ནས་ཐོབ་རྒྱ་ཇུས་གཏོང་བྱས་ཡོད་རེད་དེ། གང་ལྟར་ར་ཤི་ཡ་དེ་བརླག་མ་དགོས་པ་མདོར་བསྡུས་པ་ཡིན་ན། ཨ་ནི་ཅིག་ད་ད་རེས་ཡོངས་གྲགས་ཀྱི་ཐོག་ནས་ཁོང་ཚོ་ཞབས་ཞུ་བྱས་པའི་གི་ད་ཡུ་ཁུ་རེན་དང་ཨ་མི་རི་ཀ་གཉིས་བར་ལ་མོས་མཐུན་བྱུང་བ་སྤྱི་ཡོངས་ནས་90ཐམ་པ། དེ་ནས་ཕི་ནང་ལས་བདེ་སྲུང་གི་དམག་དཔུང་འཇོག་རྒྱུ་དང་དེ་ཚོ་གི་ཐོག་ནས་ བརྒྱ་ཆ་100་ཡང་ན་95་ལྷག་ཙམ་ཁོ་གཉིས་བར་ལ་མོས་མཐུན་བྱུང་ཡོད་པའི་དེ་འདྲ་གི་གནས་ཚུལ་རེད། ཡིན་པ་ཡིན་ནའི་ད་ཁོ་གཉིས་བར་ལ་མོས་མཐུན་བྱུང་ནས་ཁེ་ཕན་གཙོ་བོ་དེ་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་བར་ལ་མོས་མཐུན་བྱུང་དགོས་ཡོད་རེད་བ། དེ་ཡིན་ཙམ་པ་ད་ར་ཤི་ཡ་གི་ཡོངས་གྲགས་ཀྱི་ཐོག་ནས་དེ་ཚོ་ལ་མོས་མཐུན་བྱས་མེད་པ་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ར་ཤི་ཡ་གིས་མོས་མཐུན་བྱས་མེད་པ་དེ་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་ཞི་འགྲིག་གི་གྲོས་འཆར་དེ་ཙམ་མ་ཡིན་པ་དེ་ལ་ཨ་མི་རི་ཀ་གི་རྒྱབ་སྐྱོར་ཚད་མཐོན་པོ་ཧ་ལས་པ་ཡོད་དེ་དུས་མདོར་བསྡུས་ན་ཨ་མི་རི་ཀ་གིས་བཏོན་པའི་གི་གྲོས་འཆར་འདི་ལ་ཁས་ལེན་མ་བྱས་པ་རེད་ཟེར་ན་མི་འགྲིག་གི་མེད་དེ་བའི་གི་གང་ལྟར་དེ་འདྲ་ཅིག་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་དེ་མ་ཁས་ལེན་མ་བྱས་པ་གི་དེ་གི་རྒྱབ་ལྗོངས་ག་རེ་རེད་འདུག་ཟེར་དུས་ཙམ་པ་ད་དེ་ལ་ཡོངས་གྲགས་ཀྱི་ཐོག་ནས་ར་ཤི་ཡ་གི་བསྒྲགས་གཏམ་སྤེལ་མཁན་དེ་སུ་རེད་ཟེར་དུས་ཙམ་པ་ཨ་ནི་ར་ཤི་ཡ་གི་ཕྱི་སྲིད་ལས་ཁུངས་ཕྱི་སྲིད་ལས་དོན་འབྲེལ་བའི་གི་ད་དམིགས་བསལ་གི་མགྲིན་ཚབ་པ་ཟེར་གི་རེད་བ། Minister of Foreign Affairs ལབ་ཡ་དེ་རེད། ད་ར་ཤི་ཡ་གི་མོ་རང་གི་མིང་ལ་མ་རི་ཡ་ཛ་ཁ་རོ་ཝ་ལབ་ནས་དེ་འདྲ་ཅིག་ལབ་འདུག་ད་ལོ་ཕལ་ཆེར་50་ལྷག་ཙམ་50 60་ཙམ་མིན་འགྲོ་བསམ་བསམ་དེ་འདྲ་ཅིག་སྐྱེ་དམན་ཅིག་མི་འདུག་ད་དེའི་གི་ཡོངས་གྲགས་ཀྱི་བསྒྲགས་གཏམ་དེ་སྤེལ་རེད། དེ་འདྲ་ཡིན་ན་ད་དེ་སྔོན་པེ་རི་སི་ནང་ལོགས་ལ་ཨ་མི་རི་ཀ་གི་དམིགས་བསལ་སྐུ་ཚབ་གཙོས་པའི་གི་ཡུ་རོབ་རྒྱལ་ཁབ་དེ་ཚོ་ཚོགས་ནས་ད་གཙོ་བོ་དེ་Coalition of the Willing for the Ukraine ལབ་ཡ་དེ་རེད། དེའི་ཚོགས་པ་འདི་ནང་ལོགས་ལ་རྒྱལ་ཁབ་20་ཙམ་ཡོད་པ་ཤེས་བསྡད་ཀྱི་ཡོད་རེད་བ། ད་དེ་ཚོ་གཙོ་བོ་དེ་ཡུ་ཁུ་རེན་ལ་ཨ་ནི་ཅིག་དམག་དོན་དང་འབྲེལ་བའི་རོགས་སྐྱོར་བྱེད་ཀྱི་རེད། དམག་འཁྲུག་མཚམས་འཇོག་གི་རྗེས་ལ་རོགས་སྐྱོར་བྱེད་ཀྱི་ད་དེ་འདྲ་གི་ཚོགས་པ་བཙུགས་ནས་ཁོ་རང་ཚོ་གི་དོན་ཚན་ལྔ་ཅན་གྱི་བཟོས་ནས་ད་དེ་དམག་འཁྲུག་རྗེས་ལ་ཕི་ནང་ལ་ཡུ་ཁུ་རེན་ནང་ལོགས་བདེ་སྲུང་འགན་ལེན་དང་འབྲེལ་བའི་ཐོག་ནས་དེ་འདྲ་ཅིག་བཤད་རེད། ད་དེ་ཚོ་ཚང་མ་ལ་ཨ་ནི་ར་ཤི་ཡ་གིས་དགག་པ་བརྒྱབ་ནས་ཁས་ལེན་མེད་པའི་གི་ཡོངས་གྲགས་ཀྱི་བསྒྲགས་གཏམ་སྤེལ་བསྡད་པ་དེ་ཆགས་བསྡད་འདུག་དེ་ཡིན་ཙམ་པ་མདོར་བསྡུས་ན། ཨ་ནི་ཨ་མི་རི་ཀ་གིས་སྣེ་ཁྲིད་པའི་གི་ར་ཤི་ཡ་དང་ཡུ་ཁུ་རེན་གཉིས་བར་དུ་ཞི་འགྲིག་གྲོས་འཆར་དོན་ཚན་20་དེ་ད་ཨ་མི་རི་ཀ་དང་ཡུ་ཁུ་རེན་དེ་ཚོ་གི་མོས་མཐུན་བརྒྱ་ཆ་ཕལ་ཆེར་ད་ཅིག་100་མ་ཟིན་ཙམ་བྱུང་བསྡད་པའི་གི་ད་གྲོས་འཆར་འདི་ལ་ར་ཤི་ཡ་གིས་ཡོངས་གྲགས་ཀྱི་ཐོག་ནས་ཡར་མར་དཀའ་ལས་དཀའ་ལས་མང་པོ་ཞིག་མགོ་བདེ་དྲན་འགྲོ་མང་པོ་ཞིག་འཕྲོ་ནས་མཐའ་མ་དེ་ལ་ད་ཡོངས་གྲགས་ཀྱི་ཐོག་ནས་ངོས་ལེན་བྱས་མེད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད། ད་དེ་གི་རྒྱབ་ལྗོངས་དེ་ག་རེ་རེད་ཟེར་ཙམ་པ་ད་དང་པོ་དེ་ར་ཤི་ཡ་གིས་ག་རེ་བཤད་གི་འདུག་ཟེར་དུས་ཙམ་པ། ཨ་ནི་ཅི་ཟེར་གི་རེད་གོ་ཅིག་བདེ་སྲུང་གི་འགན་ལེན་ཟེར་ཡ་ཅིག་ཡོད་རེད་བ། ད་དེ་གཙོ་བོ་ཡུ་ཁུ་རེན་ནང་ལོགས་ཕྱི་མི་གི་རྒྱལ་ཁབ་ཀྱི་དམག་མི་འགྲན་འཇོག་བྱེད་རྒྱུ་ཟེར་བཤད་ནི་ལ་མ་རེད། ཡུ་ཁུ་རེན་དེ་འདྲ་ཡིན་ན་ཨ་ནི་ཅིག་ར་ཤི་ཡ་གི་དམིགས་བསལ་གྱི་ཆ་རྐྱེན་གསར་པ་དང་ལངས་ཕྱོགས་གསར་པ་གང་ཡང་ཅིག་མ་རེད་ཟེར། སྔོན་མ་ནས་ལངས་ཕྱོགས་དེ་ཡོད་བསྡད་པ། མ་ཟད་པའི་གི་སྔོན་མ་ཌོ་ནལ་ཊམ་དང་པུ་ཏིན་གཉིས་དངོས་སུ་ཨ་ལ་སི་ཀ་ལ་ཐུག་སྐབས་སུ་ལ་ཡིན་ན་ར་ཤི་ཡ་གི་སྐབས་དེ་དུས་ནས་ལངས་ཕྱོགས་དེ་ག་རེ་ཡིན་མིན་གསལ་པོ་གསལ་རྐྱང་གིས་བཤད་ཡོད་རེད་ཟེར། དེ་ཡིན་དུས་ཙམ་པ་ད་རེས་ཀྱི་ཁོ་རང་ཚོ་གི་ལངས་ཕྱོགས་དེ་གསར་པ་གང་ཡང་ཅིག་མ་རེད། དེ་ཡིན་དུས་ཨ་ནི་ཅིག་ཡུ་ཁུ་རེན་ནང་ལོགས་ནས་བདེ་སྲུང་དམག་མི་འཇོག་རྒྱུ་ཟེར་ཡ་དེ་ཚོ་རྩ་བ་ཉིད་ནས་ཡོང་ཡ་མེད་པ་ཅིག་ཡིན་པ། དེའི་ཨ་ནི་དགག་པ་ཅིག་རྒྱབ་པའི་གི་གནས་ཚུལ་དེ་འདྲ་ཅིག་ཆོད་དེ་ཆགས། གཉིས་པ་དེ་ད་ལྟ་ཡུ་རོབ་རྒྱལ་ཁབ་དེ་ཚོ་གི་བཤད་ལུགས་བཤད་སྟངས་ལ་ལྟ་བ་ཡིན་ན། ཨ་ནི་ཡུ་རོབ་ཀྱི་གླིང་ཆེན་དེ་ལྟོ་གོས་གཏོང་རྒྱུ་ཡང་ན་ཁོ་རང་ཚོ་ད་མེད་པ་བཟོ་རྒྱུ་དེ་འདྲ་གི་གནད་དོན་ཅིག་རང་བཞིན་གྱི་ཆགས་ཡོང་གི་འདུག་ཟེར། རྡོག་རྡོག་བཤད་པ་ཡིན་ན་ཁོ་རང་ཚོ་དངོས་སུ་དམག་ནང་ལ་ཞུགས་ནས་ར་ཤི་ཡ་གི་དེ་རྩ་མེད་བཟོ་ཡག་གི་གནས་བབ་ཅིག་ལ་སླེབས་ཡོང་གི་འདུག་ཟེར་ནས་དེ་འདྲ་གི་ཉེན་བརྡ་ཅིག་གཏོང་འདུག་དེ་དང་མཉམ་དུ་ད་ལྟ་ཁོ་རང་ཚོ་གི་བཤད་ལུགས་བཤད་སྟངས་དེ་འདྲ་ཡིན་ན་དམིགས་བསལ་གྱི་དམག་འཁྲུག་གི་ཨ་ནི་དངོས་གནས་དྲང་གནས་ཀྱི་ཧ་ལས་པ་གི་འཇིགས་སུ་རུང་བ་གི་དེ་འདྲ་གི་དཔུང་བསྒྲིགས་ནས་སླེབས་ཡོང་ཡ་ཅིག་Axis of War ཡང་ན་Axis of Evil ལབ་ཡ། ད་གང་ལྟར་དེ་འདྲ་ཅིག་གི་ཐོག་ནས་ར་ཤི་ཡ་ལ་ཁ་གཏད་བཅག་རྒྱུ་རང་རེད་མ་གཏོགས། ཨ་ནི་ཅིག་དམག་འཁྲུག་གཞན་གྱིས་འོང་རྒྱུ་དང་འདི་འདྲ་གི་ཐོག་ནས་ཀུན་སློང་མེད་པ། ཟེར་འདི་འདྲ་གི་ར་ཤི་ཡ་དགག་པ་རྒྱག་ཡོད་པའི་གི་གནས་ཚུལ་ཅིག་འདུག་ཡ་དེ་དང་མཉམ་དུ་བཞི་པ་ག་རེ་རེད་ཟེར་ཙམ་པ། ད་དོན་ངོ་མ་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དེ་མཚམས་འཇོག་བྱེད་དགོས་ཡོད་ན། ར་ཤི་ཡ་གིས་བཏོན་པའི་ཆ་རྐྱེན་དེ་ཚོ་ངེས་པར་དུ་ཁས་ལེན་དགོས་རྒྱུ། དེ་ཁས་ལེན་མ་བྱས་བར་དུ་ལ་ར་ཤི་ཡ་དང་ཡུ་ཁུ་རེན་གཉིས་བར་ལ་དམག་འཁྲུག་མཚམས་འཇོག་ཟེར་རྒྱུ་དང་། མེ་འཕེན་མཚམས་འཇོག་དང་དམག་འཁྲུག་མཚམས་འཇོག་ཞི་འགྲིག་ཟེར་རྒྱུ་དེ་ཡོང་ཡ་རྩ་བ་ཉིད་ནས་མེད་ཚུལ། ཟེར་ནས་ད་གང་ལྟར་དེ་འདྲ་གི་གནས་ཚུལ་ཤེས་བྱ་དེ་ལོ་འདི་ཙམ་པ་ད་ར་ཤི་ཡ་གི་ཆ་རྐྱེན་གཙོ་བོ་གཅིག་དེ་དོན་བཱ་སི་ས་ཁུལ་ཡོངས་སུ་རྫོགས་པ་ཟིན་རྒྱུ་དེ་རེད། ཨ་ནི་ཡུ་ཁུ་རེན་ནང་ལོགས་ནས་བདེ་སྲུང་གི་ད་དམིགས་བསལ་གྱི་རྒྱལ་ཁབ་གཞན་པ་གི་དམག་མི་མཚམས་འཇོག་བྱེད་མི་འཇུག་རྒྱུ་དེ་ཆགས་བསྡད་ཡོད་རེད་བ། དེ་ཙམ་པ་ད་དེ་གཉིས་ཀྱི་ཡུ་ཁུ་རེན་གཙོས་པའི་གི་རྒྱལ་ཁབ་གཞན་པ་ཡུ་རོབ་དང་དེ་ཚོ་གི་ཁས་ལེན་ཐུབ་མེད་པ་ཅིག་ཆགས་ཡོད་དེ་མ་ཟད་དངོས་ཡོད་གནས་སྟངས་དང་རྩ་བ་ཉིད་ནས་མི་མཐུན་པའི་གི་ད་མཐོང་ཆུང་དང་ཁྱད་གསོད་རང་གི་གནོན་ཤུགས་ཐོག་ནས་བཤད་ཡ་ཅིག་རེད་མ་གཏོགས་གཞན་པ་གང་ཡང་དེ་ནང་ལོགས་ལ་རྒྱུ་མཚན་དང་གནས་ལུགས། ཡང་ན་དྲང་བདེན་ཟེར་ཡ་ཅིག་ཡོད་རེད་ཟེར་ན་རྩ་བ་ཉིད་ནས་ཡོད་མ་རེད། དེ་མེད་པའི་གི་རྒྱུ་མཚན་ནི་ར་ཤི་ཡ་གི་དེ་མེད་པ་ཁོ་རང་ཚོ་གི་ཁས་ལེན་མི་ལེན་པ་ཤེས་ཤེས་གསལ་གསལ་ལ་དེ་འདྲའི་ཨུ་ཚུགས་རྒྱག་དགོས་ཡ་དེ་ཅི་རེད་ཟེར་ན་ཁོ་རང་ཚོ་གི་དེ་བར་དུ་ནས་དུས་ཚོད་མང་པོ་ཅིག་གོ་སྐབས་ཟིན་ནས་མུ་མཐུད་ནས་དཔུང་འཇུག་བྱས་ནས་ར་ཤི་ཡ་གི་དམག་དཔུང་གི་ཡུ་ཁུ་རེན་གི་ས་ཆ་མང་གང་མང་མང་བཙན་འཛུལ་བྱེད་ཐུབ་ཀྱི་ཡོད་རེད། དེ་ལོ་རྒྱུས་ནང་ལ་ལྟ་བ་ཡིན་ན་ཁོ་རང་གཉིས་ལོ་བཞི་པ་དེ་འགྲོ་བསྡད་ཡོད་རེད། དམག་འཁྲུག་ནང་ལོགས་ནས་དེ་འདྲའི་དཔེ་མང་པོ་ཅིག་བཤད་བསྡད་པ་རེད། ད་ཊམ་ཕུ་དེ་ཚོ་ཅིག་ཡ་འཕྲོ་མ་འཕྲོ་འདྲ་མང་པོ་ཅིག་བྱས་ཨ་ནི་ཅིག་ མགོ་སྐོར་ལས་སླ་བོ་འདྲ་ཞིག་གཏོང་ཐུབ་པ་རུ་ནས་ཡུ་ཁུ་རེན་གྱི་ས་ཆ་དཔེ་མང་པོ་ཅིག་ར་ཤི་ཡ་གིས་དཔུང་འཇུག་བྱས་ནས་བཙན་བཟུང་བྱས་བསྡད་པའི་དེ་རིང་གི་གནས་ཚུལ་ཆགས་བསྡད་པ་དེ་རེད། དེ་ཡིན་ཙང་མ་དེ་ར་ཤི་ཡ་གི་དམག་གི་མཐོ་རྒྱུགས་ཀྱི་རང་བཞིན་ཆགས་བསྡད་དུས་ཁོ་རང་ཚོ་གིས་ཁས་མི་ལེན་པ་ཧ་གོ་བོ་ངོ་ལ་འདི་གི་ཐོག་ལ་ཨུ་ཚུགས་རྒྱག་དགོས་ཡ་དེ་རྒྱུ་མཚན་དེ་དུས་ཚོད་ཕར་འགྱངས་རང་གཏོང་ནས་འདི་བར་རུ་ནས་ཁོ་ཁོ་ཟེར་ནས་ས་ཆ་བཙན་བཟུང་བྱེད་རྒྱུ་དེ་མཐོ་རྒྱུགས་དེ་འདས་པ་དེ་འདྲ་ཅིག་རང་བཞིན་ཆགས་བསྡད་ཡོད་ཡིན་པ་ཡིན་ནི་ད་རུང་ཨ་ནི་ཅིག་ཨ་མི་རི་ཀ་དང་ཅིག་རྒྱལ་ཁབ་མང་པོ་གི་དེ་མགོ་མི་ཚོས་པ་གི་གནད་དོན་ཧ་ཅང་ཆེན་པོ་ཅིག་དཀའ་ངལ་ཆེན་པོ་ཅིག་རེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་རེད། དེ་ནས་དེ་དང་མཉམ་དུ་ལ་ལྔ་པ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ་གལ་ཏེ་ཡུ་ཁུ་རེན་ནང་ལོགས་ལ་ཨ་ནི་ཅིག་ཨ་མི་རི་ཀ་གཙོས་པའི་གི་རྒྱལ་ཁབ་གཞན་པ་དེ་ཚོ་གི་དམག་དཔུང་འགྲན་འཇོག་བྱས་པ་ཡིན་ན་ད་ཆི་ཟེར་གི་རེད། གཙོ་བོ་དེ་བདེ་སྲུང་འགན་ལེན་ཟེར་རྒྱུ་ཡོད་རེད་བ། དེ་དང་འབྲེལ་བའི་གི་དོན་འགྲན་འཇོག་བྱས་པ་ཡིན་ན། དེ་ཚོ་གི་དམག་མི་གི་ཐོག་ལ་ར་ཤི་ཡ་གི་ཁྲིམས་མཐུན་གི་ཐོག་ནས་ཨ་ནི་ཅིག་དྲག་རྒོལ་བྱེད་ཆོག་རྒྱུ་དེ་རང་བཞིན་གི་ཆགས་ཀྱི་ཡོད་རེད་ཟེར་ནས་ད་དེ་འདྲ་གི་སྡིགས་ར་དང་ད་དེ་ཞེད་སྣང་ཚ་བོ་དཔེ་ཆགས་བསྡད་ཀྱི་ཡོད་རེད་ད། ད་རྡོག་རྡོག་ཅི་བཤད་ཡོད་ཟེར་ན་ཡུ་ཁུ་རེན་ནང་ལོགས་ནས་ཨ་མི་རི་ཀ་གཙོས་པའི་གི་ཡུ་རོབ་རྒྱལ་ཁབ་དེ་ཚོ་གི་དམག་མི་འགྲན་འཇོག་བྱས་པ་ཡིན་ན་བདེ་སྲུང་གི་འགན་ལེན་ཡིན་ཚུལ་བཤད་ནས། དེ་རང་བཞིན་གི་ར་ཤི་ཡ་གི་དེ་ཚོ་གི་ཐོག་ལ་དྲག་རྒོལ་བྱས་པ་ཡིན་ན་དེ་ཁྲིམས་མཐུན་ཆགས་ཀྱི་ཡོད་རེད་མ་གཏོགས་པའི་གི་ཁྲིམས་འགལ་ཅིག་ཆགས་ཀྱི་ཡོད་མ་རེད་ཟེར་ནས་འདི་བཤད་ཡོང་གི་འདུག་བ། དེ་ཡིན་ཙམ་པ་དེ་ཧ་ལས་པ་གི་ཉེན་བརྡ་ཆེན་པོ་རེད། དེ་ཉེན་བརྡ་དེ་ཡུ་ཁུ་རེན་ཙམ་མ་ཟད་པའི་གི་ཨ་མི་རི་ཀ་དང་ཡུ་རོབ་རྒྱལ་ཁབ་དེ་ཚོ་ལ་ཉེན་བརྡ་ཆེན་པོ་ཅིག་གཏོང་རྒྱག་གི་ཡོད་རེད། དེ་ག་རེ་བྱས་ནས་རེད་ཟེར་ཙམ་པ་ཡུ་ཁུ་རེན་ནང་བདེ་སྲུང་འགན་ལེན་དེ་ཨ་མི་རི་ཀ་གཙོས་པའི་གི་ཡུ་རོབ་རྒྱལ་ཁབ་དེ་ཚོ་འགྲོ་དགོས་ཤེས་བསྡད་འདུག་བ། དེ་ཡིན་ཙམ་པ་ད་གང་ལྟར་དེ་འདྲ་གི་ཐོག་ནས་ཨ་ནི་ཡོངས་གྲགས་ཀྱི་ཐོག་ནས་མདོར་བསྡུས་ན་ཨ་མི་རི་ཀ་དང་ཡུ་ཁུ་རེན་གཉིས་བར་ལ་མོས་མཐུན་བྱུང་བའི་གི་ད་གང་ལྟར་ཨ་ནི་ཅིག་དོན་ཚན་20་ཅན་གྱི་གྲོས་འཆར་འདི་ལ་ཞི་འགྲིག་གྲོས་འཆར་འདི་ལ་ར་ཤི་ཡ་གི་ཨ་ནི་ཅིག་ཡོངས་གྲགས་ཀྱི་ཐོག་ནས་ངོས་ལེན་བྱས་མེད་པའི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དེ་ཕྱི་ལོ་གསར་པ་འདི་ནང་ལོགས་ནས་ཡོངས་གྲགས་ཨ་ནི་ཅིག་རྒྱུན་རིང་པོ་ཞེ་པོ་ཅིག་ལ་རེ་བ་རྒྱག་བསྡད་པའི་གི་ཞབས་ཕྱི་བྱས་པའི་དོན་ཚན་20་དེ་ལ་ར་ཤི་ཡ་གི་ཡོངས་གྲགས་ཀྱི་ཐོག་ནས་ད་ཁས་ལེན་མ་བྱས་པ་གི་གནས་ཚུལ་དེ་འདྲ་ཞིག་ཆགས་བསྡད་པ་རེད་འདུག་དེ་ཙམ་པ་གནད་དོན་དེ་འདྲ་འབྲེལ་བའི་ཐོག་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་ཉག་ཏག་ཏག་ཡར་ལོག་ཤོད་ད་གནས་གསར་པ་ཤེས་རྒྱུ་རིགས་དེ་འདྲ་ཡོད་བསམ་གོ་དེ་འདྲ་ཡིན་ཐུགས་རྗེ་ཆེ།